2021གི་སྲིད་སྐྱོང་རྒྱབ་སྐྱོར་ཞུ་ཡུལ་དེ། བཀའ་ཟུར་སྐུ་ངོ་འབྲོང་ཆུང་དངོས་གྲུབ་མཆོག་ཡིན། བཀའ་ཟུར་སྐུ་ངོ་འབྲོང་ཆུང་དངོས་གྲུབ་ལགས་སུ་རྒྱབ་སྐྱོར་ཞུ་དགོས་དོན་ནི། དང་པོ། ང་ཚོ་གཞིས་བྱེས་གཉིས་སུ་གྱེས་པའི་ཡུལ་གྱར་གྱི་འཐབ་རྩོད་པ་ཞིག་ཡིན་པའི་ཆ་ནས། གཞིས་ལུས་བོད་རིགས་སྤུན་ཟླ་དེ་དག་གི་གནས་ལུགས་ཇི་མ་ཇི་བཞིན་མཁྱེན་མཁན་ཞིག་དང་། གཞིས་ལུས་བོད་རིགས་སྤུན་ཟླ་ཚོའི་བཟོད་དཀའ་བའི་དཀའ་སྡུག་ལ་ཐུགས་ཚོར་དྲག་པོས་ཕྱག་ལས་གནང་ཐུབ་མཁན་གྱི་སྲིད་སྐྱོང་ཞིག་དགོས་པར་སོང་། དེ་འདྲ་བའི་ཁྱད་ཆོས་འབུར་དུ་ཐོན་པ་དེ་བཀའ་ཟུར་སྐུ་ངོ་འབྲོང་ཆུང་དངོས་གྲུབ་ལགས་མཆོག་ལས་ལྷག་པ་ཞིག་མི་འདུག་པས། དེར་སོང་གུས་པས་བཀའ་ཟུར་སྐུ་ངོ་འབྲོང་ཆུང་དངོས་གྲུབ་མཆོག་ལ་རྒྱབ་སྐྱོར་ཞུ་བཞིན་ཡོད། གཉིས་པ། ང་ཚོ་བཙན་བྱོལ་ནང་གི་མཐུན་སྒྲིལ་དང་གཅིག་སྒྲིལ་ནི་གཞིས་ལུས་བོད་མི་ཚོའི་སྙིང་སྟོབས་དང་སྟོབས་ཤུགས་ངོ་མ་དེ་ཡིན། གཞིས་བཞུགས་བོད་མི་ཚོའི་སྙིང་སྟོབས་དང་སྟོབས་ཤུགས་དེ་རྒྱུན་གནས་ཐུབ་པ་བྱུང་ཚེ། ནམ་ཞིག་ང་ཚོར་རྒྱལ་ཁ་ཐོབ་པར་གདོན་མི་ཟ། དེར་སོང་གུས་པས་བཀའ་ཟུར་སྐུ་ངོ་འབྲོང་ཆུང་དངོས་གྲུབ་མཆོག་ལ་21སྲིད་སྐྱོང་ཐོབ་པའི་རྒྱབ་སྐྱོར་ཞུ་བཞིན་ཡོད། མཐའ་མ། དབུ་མའི་ལམ་གྱི་སྲིད་བྱུས་ལ་རྒྱུས་མངའ་ཟབ་ཤོས་དང་ཐུགས་འགན་མང་ཤོས་བཞེས་མཁན་དེ་བཀའ་ཟུར་སྐུ་ངོ་འབྲོང་ཆུང་དངོས་གྲུབ་མཆོག་ལས་ལྷག་པ་ཞིག་རྩ་བ་ནས་མི་འདུག་པས། གནད་དོན་འདི་གསུམ་རྒྱ་ཆེའི་མི་མང་གིས་ངེས་པར་གསལ་པོ་མཁྱེན་པ་དགོས་གལ་ཆེ། བོད་མིའི་མཐུན་ལམ་ཆིག་སྒྲིལ་གྱི་སྟོབས་ཤུགས་བཟོ་རྒྱུ་དེ། གཞན་ལ་བསྟུན་མི་དགོས་པར། དཔོན་པོ་བཟང་པོ་བཀའ་ཟུར་སྐུ་ངོ་འབྲོང་ཆུང་དངོས་གྲུབ་ལགས་སྲིད་སྐྱོང་ལ་ཕེབས་ཚེ། ཆིག་སྒྲིལ་གྱི་ངང་ཆོལ་གསུམ་མི་མང་གི་སྲིད་སྐྱོང་ཡག་པོ་ཞིག་གནང་ཐུབ་ངེས་ཡིན་པས། ད་ལོ་དེ་འདྲ་སོང་ཙང་བཙན་བྱོལ་བོད་མི་ཡོངས་དང་ལྷག་པར་རྒྱ་བལ་འབྲུག་གསུམ་ནང་བཞུགས་པའི་ཆོལ་གསུམ་སྤུན་ཟླ་ཚོས་ཆིག་སྒྲིལ་དང་གཞིས་ལུས་བོད་མིའི་སྟོབས་ཤུགས་དེ་གལ་ཆེར་གཟིགས་ནས་སྲིད་སྐྱོང་དེ་བཀའ་ཟུར་སྐུ་ངོ་འབྲོང་ཆུང་དངོས་གྲུབ་ལགས་སུ་རྒྱབ་སྐྱོར་གནང་རོགས་ལན་མང་ཞུ། ཐུགས་རྗེ་ཆེ། བོད་རྒྱལ་ལོ།